བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་9 པའི་ཚེས་པ་16 དང་། ཕྱི་ལོ་2014 ལོའི་ཟླ་བ་11 པའི་ཚེས་7 གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6 པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་རིགས་སློབ་མ་ཁག་ཅིག་ལ་བཀའ་སློབ་སྩལ་ཡོད་པ་རེད། ༧གོང་ས་མཆོག་ཐེངས་འདིའི་ཁེ་ན་ཌ་དང་ཨ་རིའི་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཟིན་ནས་བཞུགས་སྒར་དུ་ཕྱིར་ཞབས་སོར་བདེ་བར་འཁོད་སོང་། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་རྒྱབ་སྐྱོར་ཞུ་མཁན་བོད་ནང་གི་ལས་བྱེད་པ་ཚོར་ཉེས་ཆད་ནན་མོ་བཀལ་རྒྱུ་ཡིན་སྐོར་གཏམ་བཤད་ཞིག་སྤེལ་བར། བོད་མིའི་སྒྲིག་འཛུགས་ངོས་ནས་སྐྱོན་བརྗོད་ཀྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། བོད་ཀྱི་སྐད་ཡིག་མི་ཉམས་གོང་འཕེལ་སླད་ཐ་སྙད་གསར་པའི་འགྲན་བསྡུར་དང་མཁས་པའི་བགྲོ་གླེང་ཐེངས་གཉིས་པ་འགོ་འཛུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དབྱིན་ཇིའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག། བོད་མི་མང་སྤྱི་འཐུས་རྒྱུན་ལས་ནས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ལ་ལེགས་གསོལ་བསྔགས་བརྗོད་གནང་འདུག། ད་ག་ནང་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་ཕྱི་ཚེས་5འི་ཕྱེད་ཡོལ་དུ་ཨ་རིའི་ནིའུ་ཡོག་དང་ཉེ་འཁྲིས་ས་གནས་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་རྒྱ་རིགས་སློབ་མ་ཁག་ཅིག་ལ་བཀའ་སློབ་སྩལ་འདུག། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་དང་བོད་གཉིས་ལོ་རྒྱུས་དང་ཆོས་ཕྱོགས་གཉིས་ཀའི་ཐོག་ནས་དམིགས་བསལ་འབྲེལ་བ་ཞིག་ཡོད་སྐོར་བཀའ་སྩལ་ཞིང་། དེང་སྐབས་ཡང་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་རྒྱ་རིགས་ཇེ་མང་དུ་འགྲོ་གི་ཡོད་སྐོར་དང་། བོད་མི་ཚོས་བོད་དེ་རྒྱ་ནག་ནས་ཁ་བྲལ་རྩོད་ཀྱི་མེད་པ་མ་ཟད། རྒྱ་ནག་གི་ཁོངས་སུ་སྡོད་ཚེ་བོད་ལ་དཔལ་འབྱོར་དང་འཛུགས་སྐྲུན་སོགས་ཀྱི་ཐད་ཁེ་ཕན་ཡོད་པ་ཕེབས་འདུག། དེ་བཞིན་རྒྱ་གར་དཔེ་མཚོན་དུ་འཇོག་གནང་མཛད་དེ། རྒྱལ་ཁབ་ཅིག་གི་ནང་ཆོས་ལུགས་དང་སྐད་ཡིག་འདྲ་མིན་ཡོད་པ་དེས་རྒྱལ་ཁབ་ཀྱི་ཆིག་སྒྲིལ་གྱི་ནུས་པར་གནོད་རྒྱུ་གང་ཡང་མེད་སྐོར་བཀའ་སྩལ་འདུག། ཡང་གང་ཉིད་མཆོག་རྒྱ་ནག་རི་བོ་རྩེ་ལྔར་གནས་མཇལ་ལ་ཕེབས་རྒྱུའི་ཐུགས་འདོད་ཆེན་པོ་ཡོད་པ་ཡང་ཕེབས་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནིའུ་ཡོག་གྲོང་ཁྱེར་དུ་ཕྱི་ཚེས་2ནས་5བར་ཉིན་གྲངས་བཞིའི་རིང་དད་ལྡན་མང་ཚོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་བཅས་ཀྱི་གསུང་ཆོས་དང་། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་ཡོད་པ་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་གནས་སྡོད་བོད་རིགས་མང་ཚོགས་5200བརྒལ་བར་བླང་དོར་བཀའ་སློབ་ཟབ་རྒྱས་སྩལ་འདུག། ད་ག་ནང་བཞིན་གྲོང་ཁྱེར་བོ་སི་ཊོན་དང་བར་མིང་གམ། ནིའུ་ཇར་སི་པྲིན་སི་ཊོན་གཙུག་ལག་སློབ་གྲྭ་བཅས་སུ་ཡང་བདུན་ཕྲག་གཅིག་ཙམ་གྱི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། ཡང་༧གོང་ས་མཆོག་གིས་རྒྱལ་སྤྱིའི་གོམ་སྒྲུབ་ཉམས་ལེན་གྱི་ཞིབ་འཇུག་ཚོགས་འདུ་ཐེངས་གཉིས་པ་དང་། འཛམ་གླིང་བཟང་ཕྱོགས་སུ་འགྱུར་བ་གཏོང་མཁན་རླབས་ཆེན་མི་སྣའི་ཚོགས་འདུ་སོགས་ཚོགས་འདུ་ཁག་ཅིག་གི་ཐོག་ལ་ཡང་དབུ་བཞུགས་མཛད་པ་དང་། མཁས་དབང་དང་ཚན་རིག་པ་ཁག་ཅིག་དང་ལྷན་དགོངས་ཚུལ་བརྗེ་རེས་དང་། གཞོན་སྐྱེས་སློབ་མ་དང་མང་ཚོགས་ལ་བྱམས་བརྩེ་གོང་འཕེལ་གཏོང་ཕྱོགས་དང་། ཆོས་ལུགས་དང་མ་འདྲེས་པའི་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་སྤྲོད་དགོས་པའི་གནད་འགག་སོགས་ཀྱི་སྐོར་བླང་དོར་བཀའ་སློབ་སྩལ་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་ཚོགས་མི་དང་གྲོང་སྡེའི་སྤྱི་ཁྱབ་པ། ཆོས་དཔོན་སོགས་གནད་ཡོད་མི་སྣས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཀྱིས་ས་གནས་སུ་ཆིབས་བསྒྱུར་བསྐྱངས་པར་དགའ་བསུ་ཞུས་ཡོད་པ་རེད། ༧གོང་ས་མཆོག་ཟླ་བ་སྔོན་མའི་ཕྱི་ཚེས་20ཉིན་ཁེ་ན་ཌའི་གྲོང་ཁྱེར་ཝེན་ཁུ་ཝར་ནང་ཆིབས་བསྒྱུར་བསྐྱངས་སྐབས། ཁེ་ན་ཌའི་གྲོས་ཚོགས་འོག་མ་དང་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་སོ་སོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེངས་འདིར་སླར་ཡང་ཁེ་ན་ཌར་ཞབས་སོར་འཁོད་པར་དགའ་གུས་ཆེན་པོས་ཕེབས་བསུ་འཚམས་འདྲི་ཞུས་ཡོད་པ་རེད། གྲོང་ཁྱེར་ཝེན་ཁུ་ཝར་ཉིན་གྲངས་བཞིའི་རིང་སློབ་ཕྲུག་དང་མང་ཚོགས་ལ་བྱམས་བརྩེའི་ཤེས་ཡོན་སོགས་བརྗོད་གཞིའི་སྐོར་ཁག་ཅིག་གི་ཐོག་ལ་བཀའ་སློབ་སྩལ་བ་དང་། རྒྱལ་སྤྱིའི་གསར་འགོད་པ་གྲགས་ཅན་དང་མཇལ་འཕྲད་ཀྱིས་བཅར་འདྲིར་དང་ལེན་མཛད། དེ་བཞིན་ཚོང་ལས་སྡེ་ཁག་གི་མི་སྣ་ཁག་ཅིག་ལ་སྤྱི་ཚོགས་ནང་བྱམས་བརྩེ་བསྐྲུན་ཐབས་སྐོར་ལ་བཀའ་སློབ་སྩལ་བ་མ་ཟད། དད་ལྡན་མང་ཚོགས་5000བརྒལ་བ་ལ་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་ཡོད་པ་རེད། ཐེངས་འདིར་མགོན་པོ་མཆོག་གིས་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་ཡང་མཇལ་འཕྲད་མཛད་འདུག། དེ་བཞིན་མཛད་འཕྲིན་བསྐྱངས་ཡུལ་ས་གནས་སོ་སོར་གནས་སྡོད་བོད་རིགས་མང་ཚོགས་ལ་ཡང་མཇལ་ཁ་དང་བཀའ་སློབ་སྩལ་བ་བཅས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་བདུན་ཕྲག་གཉིས་ལྷག་གི་རིང་ཨ་རི་དང་ཁེ་ན་ཌའི་ནང་གི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས། ད་རིང་སྔ་དྲོ་བཞུགས་སྒར་དུ་གཞུང་མང་གཉིས་ཀྱིས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་སོང་། མུ་མཐུད་ཟླ་བ་འདིའི་ཕྱི་ཚེས་11ནས་13བར་༧གོང་ས་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀོ་རི་ཡའི་དད་ལྡན་པ་ཁག་ཅིག་གིས་གསོལ་འདེབས་ཞུས་པ་ལྟར་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་སྩལ་རྒྱུ་རེད་འདུག། ཉེ་ལམ་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་ཡིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་རྒྱབ་སྐྱོར་ཞུ་མཁན་བོད་ནང་གི་ལས་བྱེད་པ་ཚོར་ཁྲིམས་དང་སྒྲིག་གཞི་གཞིར་བཟུང་ཉེས་ཆད་ནན་པོ་བཀལ་རྒྱུ་ཡིན་སྐོར་གཏམ་བཤད་སྤེལ་ཏེ། བོད་ནང་དམ་དྲག་ཆེ་རུ་གཏོང་རྒྱུའི་སྲིད་བྱུས་འདིང་བཞིན་པ་དེར། ཁ་སང་ཕྱི་ཚེས་6གི་ཉིན་བོད་མིའི་སྒྲིག་འཛུགས་ངོས་ནས་སྐྱོན་བརྗོད་ཀྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་དྲུང་ཆེ་ཁྲེན་ཆོན་གོ་ཡིས་སྤེལ་བའི་གཏམ་བཤད་དེར་སྐྱོན་བརྗོད་དང་སྦྲགས། ཁོ་པས་དེ་ལྟར་སྡིགས་ར་བསྐུལ་བ་འདིས་བོད་ནང་གི་གནས་སྟངས་ཡག་པོ་མེད་པ་གསལ་སྟོན་བྱེད་ཀྱི་ཡོད་ཅེས་གསུངས་འདུག། ད་དུང་བཀའ་བློན་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་སྟེང་དྲག་གནོན་ཇི་ཙམ་ཆེ་རུ་བཏང་བ་ཡིན་ན། དེ་ཙམ་གྱིས་བོད་མིའི་ངོ་རྒོལ་ཡང་ཤུགས་ཆེ་རུ་འགྲོ་ངེས་ཡིན་སྟབས། དེ་ལྟ་བུའི་བྱ་སྤྱོད་ཀྱིས་སྤྱི་ཚོགས་ནང་བརྟན་ལྷིང་ཡོང་རྒྱུར་འགོག་རྐྱེན་བཟོ་གི་ཡོད་པ་གསུངས་ཤིང་། བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་ནི་ཕྱོགས་གཉིས་ཀར་ཕན་པའི་སྲིད་བྱུས་ཤིག་ཡིན་པར་སོང་། གྲོས་མོལ་གྱི་ལམ་ནས་གནད་དོན་དེ་སེལ་དགོས་པར་རྒྱ་ནག་གཞུང་ལ་འབོད་སྐུལ་གནང་འདུག། ཟླ་ རྡ་ས་ཉེ་འཁྲིས་ཤེས་རབ་དགའ་ཚལ་གླིང་དུ་གཟའ་ལྷག་པའི་ཉིན་བོད་ཀྱི་སྐད་ཡིག་མི་ཉམས་གོང་འཕེལ་སླད་ཐ་སྙད་གསར་པའི་ཤེས་བྱའི་འགྲན་ཚོགས་ཤིག་འགོ་འཛུགས་གནང་འདུག། མཛད་སྒོར་སྐུ་མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། གཞན་ཡང་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་གཏན་འབེབས་ཚོགས་ཆུང་གི་རྩོམ་སྒྲིག་པ་དང་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་བཅས་ཕེབས་གནང་ཡོད་པ་རེད། དེ་ཉིན་སྐུ་མགྲོན་གཙོ་བོས་བོད་བསྟན་སྲིད་དོན་དུ་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་བའི་ཤེས་རབ་དགའ་ཚལ་སློབ་གླིང་གི་སློབ་ཟུར་འཇམ་དཔལ་ཡེ་ཤེས་ལགས་ཀྱི་དྲན་རྟེན་རྡོ་རིང་ཞིག་དབུ་འབྱེད་དང་། ཡིག་འབྲེལ་གྱི་ལམ་ནས་རྒྱ་གར་རྒྱལ་ཡོངས་འཛིན་རིམ་10པའི་ཡིག་རྒྱུགས་འཕྲོད་པའི་སློབ་མ་བཞི་ལ་ལག་འཁྱེར་བཅས་གནང་ཡོད་པ་རེད། འགྲན་ཚོགས་ཐོག་བོད་ཀྱི་སྐད་ཡིག་དང་དེང་དུས་ཡིག་སྒྱུར་བར་གྱི་འབྲེལ་བའི་སྐོར་དང་། བོད་ཀྱི་སྐད་ཡིག་དང་དྲ་རྒྱའི་རིག་གནས་ཀྱི་འབྲེལ་བ། བོད་ཀྱི་སྐད་ཡིག་དང་དེང་དུས་གསར་འགྱུར་བར་གྱི་འབྲེལ་བ། བོད་ཀྱི་བརྡ་ཆད་གཏན་འབེབས་སྐོར་སོགས་བརྗོད་གཞི་སོ་སོའི་ཐོག་ལ་བགྲོ་གླེང་དང་དྲི་བ་དྲིས་ལན་གནང་ཡོད་པ་རེད་འདུག། ཐེངས་འདིའི་ཐ་སྙད་གསར་པའི་འགྲན་ཚོགས་ཐོག་ས་རཱ་མཐོ་སློབ་དང་སྨན་རྩིས་མཐོ་སློབ། ཀིརྟི་བྱེས་པ་གྲྭ་ཚང་། སྒྲོལ་མ་གླིང་། རྒྱུད་སྟོད་གྲྭ་ཚང་། ཀུན་ཕན་མཐོ་སློབ། སུ་ཇཱ་བོད་ཁྱིམ། གོ་པལ་པུར་བོད་ཁྱིམ། རྡ་ས་བོད་ཁྱིམ་སྟེང་ཤོད་གཉིས། ཅོན་ཏ་ར་བོད་ཁྱིམ། ཅོན་ཏ་ར་སམ་བྷོ་ཊ་གཏན་སློབ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་། སྤོན་ཊ་སམ་བྷོ་ཊ་གཏན་སློབ། ཤེས་རབ་དགའ་ཚལ་སློབ་གླིང་བཅས་ནས་སློབ་མ་རྩེ་ཕུད་དྲག་འདེམས་ཀྱིས་རྩོད་ཞུགས་བྱས་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་མི་བཅས་དང་མཇལ་འཕྲད་གནང་འདུག། གཟའ་ཟླ་བའི་ཉིན་བོད་ཁང་དུ་དབྱིན་ཇིའི་གྲོས་ཚོགས་ཀྱི་ངལ་རྩོལ་ཚོགས་པའི་འཐུས་མི་སྐུ་ཞབས་ཧྥེ་བིན་ཧེ་མིལ་ཊོན་ལགས་དང་མཇལ་འཕྲད་ཀྱིས། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་གནད་དོན་སེལ་ཐབས་སུ་དངོས་ཡོད་གནས་སྟངས་དང་འཚམ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་གནང་བཞིན་ཡོད་པ་དང་། རྒྱ་བོད་དཀའ་ངལ་དེ་ཡང་འབྲེལ་མོལ་གྱི་ལམ་ནས་སེལ་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་ངོ་སྤྲོད་གནང་ཞིང་། དབྱིན་ཇིའི་གྲོས་ཚོགས་ནང་བོད་ཀྱི་གནད་དོན་སྐོར་གླེང་སློང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། དེ་ཉིན་དབྱིན་ཇིའི་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱུན་ལས་ཚོགས་མི་དང་ཡང་མཇལ་འཕྲད་ཀྱིས་བོད་ཀྱི་གནད་དོན་སྐོར་བཀའ་མོལ་དང་རྒྱབ་སྐྱོར་གྱི་འབོད་སྐུལ་ཞུས་ཡོད་པ་རེད། ད་ག་ནང་བཞིན་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་དབྱིན་ཇིའི་གྲོས་ཚོགས་ཀྱི་གུ་ཡངས་མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ལོར་ཌེ་ཝིཌ་སི་ཊིལ་མཆོག་དང་མཇལ་འཕྲད་ཀྱིས། ཁོང་ནས་དུས་ཡུན་རིང་པོ་ནས་བོད་དོན་ཐོག་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཞུས་པར། གྲོས་ཚོགས་འཐུས་མི་ཁོང་ནས་བོད་དོན་ཐོག་ཐུགས་ཁུར་ཆེན་པོས་འབྱུང་འགྱུར་ཡང་བོད་དོན་ཐོག་གང་ཡོང་གླེང་སློང་གནང་རྒྱུ་ཡིན་པའི་ཁས་ལེན་ཡང་གནང་འདུག། ཡང་ཝེསྟ་མིན་སི་ཊར་གཙུག་ལག་སློབ་ཁང་གི་ཆབ་སྲིད་སྡེ་ཚན་ཁོངས་ཀྱི་ཕྱི་འབྲེལ་ཚན་པའི་འགན་འཛིན་སློབ་དཔོན་དི་པེཤ་ཨ་ནན་དང་ཐུག་འཕྲད་གནང་བ་དང་། དེ་བཞིན་བི་བི་སི་རྒྱ་སྐད་སྡེ་ཚན་གྱི་སྐར་མ་30ཅན་གྱི་བཅར་འདྲི་ལེ་ཚན་ནང་ཞུགས་ཏེ། བོད་ཀྱི་གནས་སྟངས་སྐོར་དང་དབུ་མའི་ལམ་གྱི་སྐོར་ལ་ངོ་སྤྲོད་གནང་འདུག་པ་དང་། ད་ག་ནང་བཞིན་བསོད་རྒྱལ་རིན་པོ་ཆེ་དང་དབྱིན་ཡུལ་བོད་རིགས་ཚོགས་པའི་ལྷན་ཚོགས་འཐུས་མི་བཅས་དང་མཇལ་འཕྲད་ཡང་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་དབུས་པའི་སྤྱི་འཐུས་རྒྱུན་ལས་ནས་རྒྱ་གར་གཞུང་གིས་བོད་མིའི་གཞིས་ཆགས་ཐོག་སྲིད་བྱུས་གཏན་འབེབས་ཐུབ་པར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་ལ་བསྔགས་བརྗོད་གནང་འདུག། ཟླ་བ་སྔོན་མའི་ཕྱི་ཚེས་20ཉིན་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་གཞིས་ཆགས་སྡེ་ཚན་གྱི་ངོས་ནས་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པ་སྲིད་བྱུས་ཡིག་ཆ་ཞིག་གཏན་འབེབས་གནང་བ་མ་ཟད། འབྲེལ་ཡོད་མངའ་སྡེའི་ནང་སྲིད་བྱུས་འདི་ལག་བསྟར་ཇི་གནང་དགོས་པའི་བཀོད་ཁྱབ་ལམ་སྟོན་ཡང་གནང་ཟིན་ཡོད་པ་རེད། སྲིད་བྱུས་ཡིག་ཆ་འདིའི་དགོངས་དོན་རྒྱ་གར་ནང་གི་བོད་མི་བཙན་བྱོལ་བ་ཚོས་ས་ཞིང་བོགས་གཏོང་ཕར་འགྱངས་གནང་ཕྱོགས་དང་། ས་ཆ་དེ་དག་སྡོད་གནས་དང་ཚོང་ལས། ཤེས་རིག་དང་རིག་གཞུང་སོགས་གང་གི་ཆེད་དུ་བེད་སྤྱོད་གཏོང་རྒྱུ་ཡིན་རུང་། དབུས་བོད་མིའི་ངལ་སེལ་ལས་ཁུངས་ནས་ཐག་གཅོད་བྱེད་ཆོག་གི་ཡོད་པ། དེ་བཞིན་དབུས་དང་མངའ་སྡེ་གཞུང་གཉིས་ནས་བོད་མི་སྐྱབས་བཅོལ་བ་རྣམས་ལ་རྒྱ་གར་དབུས་ས་གཞུང་གི་ཐོབ་ཐང་ཇི་ཡོད་ཁ་གསལ་བཀོད་པ་མ་ཟད། རྒྱ་གར་ནང་བོད་མི་བཙན་བྱོལ་བ་ཚོས་ཚོང་ལས་གཉེར་སྐབས་དགོས་ངེས་ཡིག་ཆ་དང་ལག་འཁྱེར་ཆོག་མཆན་གནང་རྒྱུས་མཚོན་པའི་གཞོན་སྐྱེས་ཚོར་ཁེ་ལས་ལས་དོན། སྨན་ཞབས་པ་དང་སྨན་པ། བཟོ་སྐྲུན་ལས་རིགས་སོགས་ཀྱི་ནང་འཛུལ་ཞུགས་གནང་ཕྱོགས་ཐད་ལ་ཡང་ལམ་སྟོན་གསལ་པོ་འཁོད་ཡོད་པ་རེད། དེ་ནས་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་ཞུས་པའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཐུགས་འགན་བཞེས་ནས་ད་བར་ལོ་ངོ་གསུམ་ལྷག་ཕྱིན་པའི་རིང་། བཙན་བྱོལ་བོད་མིའི་གནས་ཡུལ་རྒྱ་གར་ནང་གི་གཞིས་ཆགས་ཁག་གཙོ་བོ་གྱུར་པའི་ཨ་རི་དང་ཡོ་རོབ་སོགས་ཡུལ་གྲུ་ཕལ་ཆེ་བར་འཚམས་གཟིགས་གནང་གྲུབ་ནས། ད་རེས་བདུན་ཕྲག་འདིའི་ནང་ཉིན་གྲངས་བཞིའི་རིང་འབྲས་ལྗོངས་མངའ་སྡེའི་ཁོངས་སུ་གཏོགས་པའི་ར་བང་ལ་ཀུན་ཕན་གླིང་དང་སྒང་ཏོག་བོད་མིའི་གཞིས་ཆགས་གཉིས་སུ་འཚམས་གཟིགས་གནང་ཡོད་པ་རེད། རེས་གཟའ་ཉི་མ་ནས་ར་བང་ལ་གཞིས་ཆགས་ནས་འཚམས་གཟིགས་འགོ་འཛུགས་གནང་སྟེ། གཞིས་ཆགས་ཀྱི་སློབ་གྲྭ་དང་དགོན་སྡེ་ཁག་སྨན་རྩིས་ཁང་། མཉམ་འབྲེལ་རུམ་བཟོ། ས་གནས་ཁྲིམས་ཞིབ་ལས་ཁང་། གཞིས་ཆགས་ཀྱི་རྒྱལ་ཡུམ་ཆེན་མོའི་དྲན་རྟེན་ཚོགས་ཁང་བཅས་སོ་སོར་འཚམས་གཟིགས་གནང་སྟེ། སློབ་ཕྲུག་རྣམས་ལ་ཤེས་རིག་ལས་ཁུངས་ཀྱིས་གནང་བཞིན་པའི་སློབ་ཡོན་ལས་གཞི་སྐོར་སོགས་ངོ་སྤྲོད་གནང་བ་དང་། གཞིས་ཆགས་ཀྱི་མི་མང་ལ་བཀའ་ཤག་སྐབས་14པའི་འདས་པའི་ལོ་ཡུན་རིང་ལས་དོན་བྱེད་ཤུགས་སྐོར་དང་། རྒྱལ་སྤྱིའི་ནང་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་གནས་སྟངས། དབུ་མའི་ལམ་གྱི་སྐོར། བཀའ་ཤག་གི་ལྟ་གྲུབ་གསུམ་བཅས་ཀྱི་སྐོར་ངོ་སྤྲོད་གནང་བ་མ་ཟད། དོལ་རྒྱལ་རྗེས་འབྲང་པས་རྒྱ་ནག་གཞུང་གི་ངན་བྱུས་འོག་ནས་༸གོང་ས་མཆོག་ལ་མཚན་སྨད་ཞུ་བཞིན་པ་དེ་དག་གཞི་མེད་ཡིན་པ་སོགས་འགྲེལ་བརྗོད་གནང་ཡོད་པ་རེད། ར་བང་ལ་ཀུན་ཕན་གླིང་བཅས་ནས་སྒང་ཏོག་ཕྱོགས་སུ་ཕེབས་ཐོན་གནང་སྟེ། སྒང་ཏོག་བོད་མི་ཚོ་ཐུག་འཕྲད་ཀྱིས་གསུང་བཤད་གནང་སྐབས། གནད་དོན་གཙོ་བོ་གཅིག་འབྱུང་འགྱུར་ཕྱི་ལོ་2020ལོ་འདི་བཞིན་བོད་དང་བོད་མིའི་ལོ་རྒྱུས་ཐོག་གནད་འགག་ཆེ་ལོས་ཇི་ཙམ་ཆགས་ཀྱི་ཡོད་པ་ངོ་སྤྲོད་རྒྱས་པ་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་བོད་མིའི་གཞིས་ཆགས་ཙམ་དུ་མ་ཟད། འབྲས་ལྗོངས་རྒྱལ་སའི་གི་བཞུགས་གནས་གཟིམ་ཁང་བཀྲ་ཤིས་དགའ་ཚལ་གླིང་དུ་ཆེད་བཅར་གྱིས། གཟའ་འཁོར་སྔོན་མར་དགོངས་པ་རྫོགས་པའི་འབྲས་ལྗོངས་རྒྱལ་སའི་སྐུ་གཞོན་འཇིགས་བྲལ་ཚེ་དབང་རྣམ་རྒྱལ་མཆོག་གི་རྗེས་ཤུལ་ལྷ་ལྕམ་སྐུ་ཞབས་བསོད་ནམས་དབྱངས་ཅན་རྣམ་རྒྱལ་མཆོག་དང་ནང་མི་རྣམས་ལ་ཐུགས་གསོ་ཞུས་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཐུགས་གསོའི་གསུང་འཕྲིན་བཅས་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་རིན་ཆེན་དབང་མོ་ལགས་དང་། མངའ་སྡེའི་དགོན་གནས་ལས་ཁུངས་ཀྱི་དྲུང་ཆེ་བསྟན་འཛིན་དགེ་ལེགས་རིན་པོ་ཆེ་མཆོག་དང་ཡང་མཇལ་མོལ་གནང་བ་དང་། དེ་བཞིན་ཤེས་ཡོན་བསྟི་གནས་ཁང་གཅིག་དང་གསར་འགོད་ལྷན་ཚོགས་བཅས་བསྡུ་སྐོང་གནང་ཡོད་པ་རེད། ས་གནས་བོད་མི་ཚོས་སྲིད་སྐྱོང་མཆོག་གི་གསུང་བཤད་དང་ལས་དོན་གནང་ཕྱོགས་ལ་དགའ་ཚོར་དང་སེམས་འགུལ་ཤུགས་ཆེ་ཐེབས་ཡོད་པ་རེད་འདུག། བོད་མདོ་སྨད་རྔ་པ་ཁུལ་སློབ་གསོ་ལས་ཁུངས་ཀྱི་འགོ་གཙོ་ཐེན་ཁེ་ཟེར་བས། རྔ་པ་འབྲོག་ཁུལ་མཐོ་རིམ་དང་འབྲིང་རིམ་སློབ་གྲྭ་ཁག་གི་ནང་སྦྱོང་ཚན་ཆ་ཚང་རྒྱ་ཡིག་ཐོག་སློབ་ཁྲིད་བྱེད་དགོས་པའི་གཏམ་བཤད་བྱས་པར། རྔ་པ་མཛོད་དགེ་རྫོང་བོད་ཡིག་སློབ་འབྲིང་གི་སློབ་མ་ཚོས་མང་གཙོ་དང་སློབ་གསོ་འདྲ་མཉམ་དགོས་པའི་འབོད་ཚིག་བསྒྲགས་ཏེ་སྐད་འབོད་བྱས་ཡོད་པ་རེད། ཐེན་ཁེ་ཡི་གཏམ་བཤད་ནང་བོད་ཡིག་གཙོ་བོར་བཟུང་ཚེ་སྤྱིར་བཏང་གི་སློབ་ཆེན་དུ་ཡང་འགྲིམ་མི་ཐུབ་པ་མ་ཟད། ཚུད་རྒྱུགས་ཁག་ལ་ཡང་རྒྱུགས་ཐར་ཐུབ་ཀྱི་མེད་ཚུལ་བརྗོད་དེ། རྒྱ་ཡིག་ཐོག་སློབ་ཁྲིད་བྱེད་དགོས་པ་བརྗོད་ཡོད་འདུག་པར། བོད་རིགས་ཚོས་ཁོ་པའི་གཏམ་བཤད་དེ་ནི་རྒྱལ་ཁབ་ཀྱི་མི་རིགས་ས་ཁུལ་གྱི་སྐད་ཡིག་རིག་གནས་དང་ཡུལ་སྲོལ་གོམས་གཤིས་གཙོ་འཛིན་དགོས་པའི་ལམ་སྟོན་དང་མི་མཐུན་པ་ཆགས་ཀྱི་ཡོད་ཅེས་སྐྱོན་བརྗོད་ཤུགས་ཆེ་བྱས་ཤིང་། མང་གཙོ་དང་སློབ་གསོ་འདྲ་མཉམ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་རྔ་པ་རྫོང་མི་དམངས་ཁྲིམས་ཁང་ཟེར་བས་བོད་མདོ་སྨད་རྔ་པ་ནས་བོད་མི་གསུམ་ལ་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་མི་བསད་པའི་ནག་ཉེས་གཡོགས་ཏེ། ལོ་2་ནས་3་བར་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་བའི་གནས་ཚུལ་ཐོན་ཡོད་པ་རེད། ཁྲིམས་ཆད་དེ་ནི་ཉེ་ཆར་ཕྱི་ཚེས་3་གཟའ་ཟླ་བའི་སྔ་དྲོར་བཏང་ཡོད་འདུག་ལ། བོད་མི་གསུམ་པོ་ནི་རྔ་པ་རྨེ་རུ་སྨད་སྒྲོལ་མ་མཚོ་དང་། དཀོན་མེ། དགེ་འཕེལ་གསུམ་ཡིན་པ་དང་། ད་ལྟ་ཁོང་གསུམ་པོ་ཟི་ཁྲོན་མེ་ཡང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད་འདུག། ཁྲིམས་ཐག་བཅད་སྐབས་རང་དབང་གི་ཁྲིམས་རྩོད་པ་ཁྲིད་རྒྱུའི་གོ་སྐབས་སྤྲད་མེད་པ་མ་ཟད། བཙོན་ཁྲིམས་དང་མཉམ་དུ་ཆབ་སྲིད་དབང་ཆ་ཡང་འཕྲོག་རྒྱུའི་ཐག་གཅོད་བྱས་ཡོད་པ་རེད་འདུག། རྡ་སར་བཅའ་སྡོད་རྨེའུ་དཀོན་རྒྱམ་ལགས་ཀྱིས་ཁོང་རང་ཉིད་ཀྱི་ཕ་མ་གཅིག་པའི་སྲིང་མོ་ཡིན་པ་ཐེངས་འདིར་བཙོན་ཁྲིམས་བཅད་ས་སྒྲོལ་མ་མཚོ་ལགས། 2013་ལོའི་སྤྱི་ཟླ་12་ཀྱི་ཚེས་3་ཉིན་རྔ་པ་རྫོང་དུ་དཀོན་མཆོག་ཚེ་བརྟན་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་སྐབས་སྒྲོལ་མ་མཚོས་སྐུ་ཕུང་རླངས་འཁོར་ནང་འཇོག་རོགས་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་ནས་འཇུ་བཟུང་བྱས་ཏེ། ཟླ་བ་11་རིང་བཀག་ཉར་གྱིས་འདྲི་གཅོད་དང་གཅར་རྡུང་མནར་གཅོད་དྲག་པོ་བཏང་བ་མ་ཟད། ད་ཆ་ཁོང་གི་སྲིང་མོ་དང་མཉམ་དུ་བོད་མི་དེ་ཚོ་ལ་ཡང་མ་ཉེས་ཁ་གཡོགས་བྱས་ནས་ཁྲིམས་ཐག་བཅད་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ཕྱི་ཚེས་5་ཉིན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་75་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིན་པོ་ཆེར་འཁྲུངས་སྐར་འཚམས་འདྲིའི་གསུང་འཕྲིན་ཞིག་ཀྱང་བསྩལ་བ་དང་། རྡ་ས་གངས་སྐྱིད་དཔེ་སྟོན་སློབ་གྲྭའི་ནང་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་གི་གོ་སྒྲིག་ལམ་སྟོན་འོག་རིན་པོ་ཆེ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་སློབ་གྲྭའི་གློག་བརྙན་དུས་སྟོན་ཞིག་ཚོགས་ཡོད་པ་རེད། གློག་བརྙན་དུས་སྟོན་ལ་སམ་བྷོ་ཊ་ཁྱབ་ཁོངས་སྤོན་ཊ་གཏན་སློབ་དང་ཅོན་ཏ་ར་གཏན་སློབ། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་ནས་འཛུལ་ཞུགས་ཀྱིས་སློབ་མ་རང་ངོས་ནས་བཟོ་སྐྲུན་བྱས་པའི་དུས་ཐུང་གློག་བརྙན་ཁག་དགུ་གཟིགས་འབུལ་ཞུས་ཡོད་པ་རེད། སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་ལ་ཤེས་ཡོན་སློབ་སྦྱོང་སྤྲད་པའི་གི་ཞོར་ལ་བཟོ་རིག་གི་ལས་གཞི་འདི་འདྲའི་འགྲོ་བསྡད་ཀྱི་ཡོད་རེད། བཟོ་རིག་གི་ལས་གཞི་འདིའི་ནང་ལ་སྡེ་ཚན་གཅིག་དེ་པར་རྒྱག་ཡ་དང་གློག་བརྙན་བཟོ་ཡས་ཀྱི་སྡེ་ཚན་གཅིག་འདུག་སེ་སློབ་གྲྭ་ཁག་གསུམ་ནང་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེའི་འགན་དེ་སློབ་གྲྭ་ཁག་སོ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 ་གི་ཀམ་པུ་ཊར་དགེ་རྒན་གྱིས་འདུག་སེ་བྱས་ནས་བཞེས་ཀྱི་ཡོད་རེད་དེ་ཞུ་ཡ་ཡིན། ཉེ་བའི་ཆར་ལ་ཟླ་བ་འགའ་ཤས་ཤིག་སྔོན་ལ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་འདུག་སེ་བྱས་ནས་ང་ཚོ་ཀམ་པུ་ཊར་དགེ་རྒན་ཚོ་འདུག་སེ་བྱས་ནས་དེ་ལ་ཟབ་སྦྱོང་ཞིག་རྡ་རམ་ས་ལ་ལ་ཕེབས་ཡོད་རེད། སྐབས་དེ་དུས་སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་གྱི་ངོས་ནས་ཀམ་པུ་ཊར་དགེ་རྒན་ཚོ་ལ་ལམ་སྟོན་ཅིག་གནང་ཤག་ལམ་སྟོན་འདི་ནང་ལ་ག་རེ་གནང་ཤག་ཞུས་པ་ཡིན་ན། ཅིག་སློབ་གྲྭ་ཁག་གི་ནང་ལ་པར་ལེན་དང་གློག་བརྙན་བཟོ་བ་འདི་གི་སྒྱུ་རྩལ་འདི་གོང་མཐོར་གཏོང་དགོས་ཡ་དང་། ད་ག་ནང་བཞིན་གྱི་འདི་གི་བརྒྱུད་ནས་གསར་གཏོད་ཀྱི་ལས་གཞི་ཞིག་སྤེལ་ཐུབ་དགོས་ཡ་འདི་གནད་འགག་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་དེ་འདྲའི་ལ་སྡིངས་ཆ་ཞིག་བསྐྲུན་དགོས་ཀྱི་འདུག་ཞེས་དེ་འདྲ་ཞིག་གསུངས་ཤག་དེ་རིང་ང་ཚོ་རིན་པོ་ཆེ་གི་འཁྲུངས་སྐར་དང་སྟབས་བསྟུན་བྱས། ཅིག་གློག་བརྙན་དུས་སྟོན་ཞིག་འདུག་སེ་བྱས་ནས་གོ་སྒྲིག་ཞུས་ཡིན། ད་ག་ནང་བཞིན་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཁྲུངས་སྐར་དང་སྟབས་བསྟུན་སློབ་ཟུར་རྣམས་ཀྱིས་སྣེ་ཁྲིད་དེ་དགེ་ལས་སློབ་ཕྲུག་ཡོངས་ནས་རིན་པོ་ཆེ་མཆོག་དབུ་བཞུགས་ཐོག་མངོན་བསྟོད་ཀྱི་མཛད་སྒོ་གོ་སྒྲིག་ཞུས་གནང་ཡོད་པ་རེད། དེ་ཉིན་རིན་པོ་ཆེ་མཆོག་གིས་སློབ་ཟུར་དང་དགེ་ལས་སློབ་ཕྲུག་སེར་སྐྱ་མི་མང་1000་ལྷག་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་གནང་ཡོད་པ་རེད། ད་རིང་གི་གསར་འགྱུར་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད།